ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་གན་རྒྱ་འདྲ་གཅིག་བཞག་རྒྱུ་ཡིན་པ། དེ་བཞིན་གྱི་ནི་ཁོ་གཉིས་བར་ལ་ད་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་རྩོད་གླེང་ཧ་ཅང་གི་ཆེན་པོ་གསར་པ་ཅིག་འབྱུང་གིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གྲོས་མོལ་དང་འབྲེལ་བའི་ཐོག་ནས་གན་རྒྱ་ཆེན་པོ་འདྲ་ཅིག་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་ས་རེད། གན་རྒྱ་ཟེར་དུས་ཙམ་པ་ད་ཁོ་གཉིས་བར་ལ་གྲོས་མོལ་དང་འབྲེལ་བའི་གི་དེ་ནི་ཕར་སྤྲོད་ཚུར་ལེན་གི་ད་དེ་འདྲ་གི་ཅིག་གན་རྒྱ་བྱེད་རྒྱུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་ཁྲོད་ནས་ཕར་སྤྲོད་ཚུར་ལེན་བྱེད་རྒྱུ་ཟེར་ཡོང་དུས་ཙམ་པ་ག་རེ་ལབ་ཡོད་ཟེར་ཙམ་པ་ད། གཅིག་གིས་ཕར་སྤྲད་ན་དེ་ནས་གཞན་པ་དེ་གིས་ཚུར་སྤྲད་ཟེར་རྒྱུ་རེད་བ། དེ་ཕྱོགས་གཉིས་ཀ་ལ་ཅིག་ཁེ་ཕན་ཡོད་པ་འདྲ་ཅིག་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་གནས་གི་ཡོད་རེད། ད་སྔོན་མ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་གི་ཆི་ཟེར་དགོས་རེད་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་ཁོ་རང་ཚོ་གི་ཆ་རྐྱེན་བཏོན་པ་ནང་བཞིན་ཅིག་བྱེད་དགོས་ཡ་རེད་མ་གཏོགས། ཨ་ནི་ཅིག་ཁོ་རང་ཚོ་གི་ཕར་ལ་ཅིག་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཆགས་བསྡད་པ་མ་ཟད་པའི་གི་ལྷག་པར་དུ་དེ་སྔོན་ཌོ་ནལ་ཊམ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་གཅིག་དེ་སྡིགས་ར་ནང་ལོགས་ནས་སྐད་ཆ་དེ་ཅི་རེད་ཟེར་ཙམ་པ། ཨི་རན་གིས་ཨ་ནི་ཅིག་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ངེས་པར་དུ་ཨ་མི་རི་ཀ་ལ་མགོ་བཏགས་ཞུ་དགོས་རྒྱུ་ཟེར་ཡག་གི་ད་གནད་དོན་དེ་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་དེ་ཚོ་ཐོག་ནས་བལྟ་བ་ཡིན་ན་ཅི་ཤེས་ཐུབ་རེད་ཟེར་ཙམ་པ། ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་གྲོས་མོལ་བྱེད་ཟེར་ག་བྱེད་དེར་མ་གཏོགས་རྡོག་རྡོག་བཤད་པ་ཡིན་ན་ཨ་རི་གི་ཆ་རྐྱེན་བཏོན་པ་འདི་ཚོ་ཨི་རན་གིས་ངེས་པར་དུ་ཁས་ལེན་དགོས་ཡ་དེ་ཁས་མ་ལེན་པར་ཁོ་རང་ཚོ་གི་ཆ་རྐྱེན་ཚུར་རྩ་བ་ཉིད་ནས་སྟོན་རྒྱུ་མེད་པ་ཟེར་ནས་དེ་འདྲ་བཤད་ཡོང་དུས། དེའི་དྲང་པོ་བཤད་པ་ཡིན་ན་ད་གྲོས་མོལ་གྱི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་དེ་བཙན་དབང་གི་གནད་དོན་འདྲ་ཅིག་ཆགས་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། རྒྱུ་མཚན་ནི་ཅི་རེད་ཟེར་ཙམ་པ་གྲོས་མོལ་ཟེར་རྒྱུ་དེ་ཕྱོགས་གཉིས་ཀ་ནས་ཨ་ནི་ཕར་ཚུར་སྐད་ཆ་བཤད་ནས་ཡང་བཤད་བཤད་ནས་དེ་ནས་མཐའ་མ་དེ་ལ་ད་འོང་སྲིད་པའི་གི་གནད་དོན་ག་རེ་འདུག་འགྲོ་སྲིད་པའི་གི་གནད་དོན་ག་རེ་འདུག་དེ་གཉིས་ཀ་ལ་ཕྱོགས་གཉིས་ཀ་གི་ཐོག་ནས་ཨ་ནི་ཅིག་རང་དབང་གི་ཐོག་ནས་མོས་མཐུན་བྱེད་རྒྱུ་གི་དེ་འདྲ་གི་ཐོག་ལ་གྲོས་མོལ་ཟེར་ནས་བཤད་དེ་རེད་མ་གཏོགས་པའི་གི་ཨ་ནི་ཕྱོགས་གཅིག་གིས་གཞན་པ་གཅིག་ལ་བཙན་དབང་གཏོང་ནས་དེ་ནི་འདི་བྱེད་དགོས་དེ་མ་བྱས་ན་འགྲིག་གི་མེད་ཚུལ་གྱི་བཤད་བསྡད་པ་ཡིན་ན་དེ་གྲོས་མོལ་ཅིག་ཆགས་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ནང་ལོགས་ནས་ཨ་ནི་དེ་རིང་ད་འཛམ་གླིང་གི་གསར་ཁང་ཆེན་པོ་ཨེ་ཛི་ཨོ་སི་ལབ་ཡ་འདིའི་ནང་ལོགས་ནས་གནས་ཚུལ་ཐོན་པ་ཅིག་དེ་ཅི་རེད་ཟེར་ཙམ་པ་གསར་ཁང་འདི་ནང་ལོགས་ཐོན་པ་དེ་ད་ལྟ་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཨ་ནི་ཅིག་གན་རྒྱ་བཞག་རྒྱུ་འདྲ་ཅིག་ཡིན་པ་ཟེར་ནས་དེ་འདྲ་བཤད་འདུག་གན་རྒྱ་ཟེར་དུས་ཙམ་པ་ད་གཅིག་ཚུར་བཙལ་ན་ཕར་གཅིག་སྤྲད་རྒྱུ་ཟེར་གི་རེད་བ། ད་དེ་གཉིས་མོས་ཀྱི་ཐོག་ནས་ཡོང་རྒྱུ་ཟེར་ནས་དེ་བཤད་བསྡད་རེད། ད་གཅིག་གཅིག་ལ་བཙན་དབང་གཏོང་རྒྱུ་མིན་པ་ཟེར་གི་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཕྱི་ཟླ་4པའི་གི་ཚེས་པ་18དང་ཡང་ན་19དེ་གཉིས་གང་རུང་ལ་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གྲོས་མོལ་དེ་བསྐྱར་དུ་ད་གྲོས་མོལ་ཐེངས་གཉིས་པ་དེ་ཅིག་འགོ་བཙུགས་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེའི་གི་ད་ཆི་ཟེར་དགོས་རེད། གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་གནས་ཚུལ་འདི་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གསར་ཁང་འདི་གི་ཐོག་ལ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་དེ་དང་འབྲེལ་བའི་ཆེས་མཐོའི་མི་སྣ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་མི་སྣ་དེ་ཚོ་གསང་བའི་གི་གནད་དོན་འདྲ་རེད་ན་དུས་ཨ་ནི་ཅིག་མིང་སྟོན་རྒྱུ་དང་དེ་འདྲ་གལ་ཆེ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན་གནད་དོན་ག་རེ་འདུག་ཟེར་དུས་ཙམ་པ་ད་གཙོ་བོ་གན་རྒྱ་བཞག་རྒྱུ་དེ་ཟེར་ཡོང་དུས་ཙམ་པ་ཁོ་གཉིས་བར་ལ་ཕར་སྤྲོད་ཚུར་ལེན་བྱེད་རྒྱུ། ད་ཨི་རན་གྱི་རྡུལ་ཕྲན་གྱི་ད་ཐོན་སྐྱེད་བྱེད་རྒྱུ་གི་ད་ཆི་ཟེར་དགོས་རེད་ཅིག་གཏེར་རྫས་ཡོད་ན་མེད་ན་ཡུ་རེ་ནམ་ལབ་ཡ་འདི་ཨ་ནི་ཅིག་མེད་པ་བཟོ་རྒྱུ། ཡང་ན་ཨ་མི་རི་ཀར་སྤྲད་རྒྱུ། ད་གང་ལྟར་དེ་འདྲ་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་དེ་ནས་དེའི་གི་ཚུར་ལ་ད་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ཨ་སྒོར་ཐེར་འབུམ་20ཐམ་པ་ཨ་ནི་ཅིག་ཕར་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འགའ་རེ་གི་ལབ་ན་གནས་ཚུལ་འདི་ཅི་འདྲ་བཤད་ཀྱི་འདུག་ཟེར་ཙམ་པ་ད། ད་ལྟ་ཡིན་ན་ཨི་རན་གྱི་ཧ་ཅང་གི་ཕོན་ཆེ་བའི་གི་རྒྱུ་ནོར་དེ་འདྲ་ཨ་ནི་ཅིག་ཨ་མི་རི་ཀ་ནང་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་བཀག་སྡོམ་བྱས་པའི་གི་རྒྱུ་དངོས་དེ་འདྲ་ནང་ལོགས་ནས་ཨ་མི་རི་ཀ་གི་ད་རེས་ཨ་ནི་ཅིག་ཨ་སྒོར་ཐེར་འབུམ་20ཐམ་པ་དེ་ད་ཕར་གཏོང་ནས་དེའི་གི་ཚབ་ལ་དེ་ནས་ཨི་རན་གྱི་ད་ཆི་ཟེར་དགོས་རེད་ཅིག་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཚོ་ཐོན་སྐྱེད་མི་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། ད་ཡིན་པ་ཡིན་ནའི་ཁ་ཤས་ཀྱིས་ཅི་ལབ་འདུག་ཟེར་དུས་ཙམ་པ་དེའི་ཨ་ནི་ཅིག་ཨི་རན་གྱི་རྒྱུ་དངོས་མ་ཡིན་པ་ཨ་མི་རི་ཀ་ཁོ་རང་ཚོ་རང་གི་སྒོར་མོ་ཡིན་པའི་གི་འདི་གི་ཐོག་ནས་ད་ཁོ་གཉིས་བར་ལ་ཅིག་གན་རྒྱ་འདྲ་མ་སོང་ན་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ཅིག་དེ་གི་གནད་དོན་དང་འབྲེལ་བའི་གི་ཐོག་ལ་ཨ་ནི་ཅིག་ཁོ་རང་གི་བཅར་འདྲི་བྱས་པ་ནང་ལོགས་ལན་རྒྱག་རྒྱུ་ཅིག་ནང་ལོགས་ཡིན་ན་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་ཨི་རན་གྱི་ད་ལྟ་རྡུལ་ཕྲན་གྱི་ལས་གཞི་ད་ཐོན་སྐྱེད་བྱེད་ས་ཡོད་ན་མེད་ན་གི་ཡུ་རེ་ནམ་ལབ་ཡ་གཏེར་རྫས་འདི་དང་ཨ་ནི་ཅིག་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མི་བྱེད་ཡ་ཆེད་དུ་དེའི་གི་ཚབ་ལ་ཨ་མི་རི་ཀ་གི་ངོས་ནས་ སྒོར་མོ་10་ཡིན་ན་སྤྲད་གི་མ་རེད་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་རང་བཞིན་གྱི་ཆི་ཟེར་དགོས་ཅིག་འགལ་ཟླ་ཅན་གྱི་གནད་དོན་ཅིག་ཁོ་གཉིས་བར་དུ་གན་རྒྱ་བཞག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་ཨི་རན་གྱི་རྒྱུ་དངོས་དེ་འདྲ་བཀག་སྡོམ་བྱས་བཞག་པ་དེ་ཚོ་མ་ཡིན་པ་ཨ་མི་རི་ཀ་གི་དངུལ་སྨར་རང་ཨ་ནི་ཅིག་ཕར་ཚུར་ལ་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་གཉིས་པ་གནད་དོན་དེ་ཆི་རེད་ཟེར་ཙམ་པ། གཉིས་པ་གནད་དོན་དེ་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་ཆི་ཟེར་དགོས་ཀྱི་འོང་རྒྱུ་བསྡད་པའི་གི་གྲོས་མོལ་དང་འབྲེལ་བའི་གི་ཐོག་ནས་ད་ཁོ་གཉིས་བར་དུ་རྩོད་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ། སྐད་ཆ་མི་མཐུན་པ་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཆི་རེད་ཟེར་ཙམ་པ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་པ་ལྟ་བུ་ཡིན་ན། ད་ལྟའི་གསར་འགྱུར་ཁང་དེ་ཧྥོག་སི་ནིའུ་སི་ལབ་ཡ་ཅིག་མི་འདུག་འདིའི་ནང་ལོགས་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཌོ་ནལ་ཊམ་གྱིས་ཅི་བཤད་འདུག་ཟེར་ཙམ་པ། ཨི་རན་གྱིས་ད་ཅིག་མོས་མཐུན་བྱས་སོང་ཟེར། མོས་མཐུན་ག་རེ་བྱས་ཟེར་དུས་ཙམ་པ་ཁོ་རང་ཚོ་གི་རྡུལ་ཕྲན་གྱི་ད་མཚོན་ཆ་འདི་འདྲ་མ་འོངས་པ་ལ་གཏན་ནས་མི་བཟོ་རྒྱུ་ལ་ཨ་ནི་ཅིག་མོས་མཐུན་བྱས་སོང་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ལ་ཤག་དེ་གཉིས་པ་དེ་ད་ལྟ་གི་འཛམ་གླིང་གི་གསར་འགྱུར་ཁང་CBS་ནིའུ་སི་ལབ་ཡ་ཅིག་འདུག་དེའི་ནང་ལོགས་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཌོ་ནལ་ཊམ་གྱིས་ག་རེ་བཤད་པ་བཤད་གི་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་གིས་བཏོན་པའི་གི་ཨ་ནི་ཅིག་ཆ་རྐྱེན་དེ་ཚོ་ཚང་མ་ལ་ཨ་ནི་ཅིག་ཨི་རན་གྱིས་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་ཞིག་ཁོ་རང་གིས་བཤད་པ་དེ་agreed to everything ལབ་དུས་ཙམ་པ། to ལབ་དུས་ཙམ་པ་ད་ཁོ་རང་ཚོ་གིས་ཆ་རྐྱེན་ག་རེ་བཏོན་པ་ཡིན་ན་དེ་ཚོ་ལ་ཨ་ནི་ཅིག་ཨི་རན་གྱིས་ད་ཡོངས་སུ་མོས་མཐུན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པས། ད་དེ་ནང་ལོགས་གཙོ་བོ་ཅི་ཚུད་འདུག་ཟེར་ཙམ་པ། ཨ་ནི་ཨི་རན་གྱིས་ད་ལྟ་བར་དུ་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཚོ་མར་མེད་པ་བཟོ་རྒྱུ། ད་མེད་པ་བཟོ་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཅིག་རྒྱལ་ཁབ་གཞན་པ་ག་བ་བཏང་ན་ད་དེ་འདྲ་གི་ཐོག་ནས་མདོར་བསྡུས་པ་ཡིན་ན་ཨི་རན་ནང་ལོགས་མེད་པ་བྱེད་རྒྱུ་གི་དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅི་བཤད་ཡོད་ཟེར་ཙམ་པ་ཨི་རན་གྱིས་ཡིན་ན་ད་ཁོ་རང་ཚོ་གི་དྲག་ཤོས་དམག་དཔུང་ཤོག་ཁག་མང་པོ་ལ་རོགས་པ་བྱས་བསྡད་པའི་བཤད་ཡོད་རེད་བ། ཧ་མ་སི་དང་ད་ཧ་ཟི་བོ་ལ་དང་ཧུ་ཐི་སི་ལབ་ཡ་ད་དེ་ཚོ་གི་རིགས་ལ་ཨ་ནི་རོགས་པ་མི་བྱེད་རྒྱུ་འདི་ཁས་ལེན་སོང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅི་ཟེར་གི་རེད། ཌོ་ནལ་ཊམ་གྱིས་ད་གསར་ཤོས་དེ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་དང་ད་ཨ་མི་རི་ཀ་གཉིས་ཀྱི་གྲོས་མོལ་དེ་འདྲ་ཡིན་ན་ད་ཡོངས་སུ་ཅིག་ད་ལེགས་གྲུབ་ཡོང་ཡ་ལ་ནི་ཅིག་ཧ་ཅང་གི་ཐག་ཉེ་བོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་བཞག་ཡིན་པ་ཡིན་ནའི་ད་འདི་ནང་ལོགས་ཁོ་རང་གི་བཤད་སྲོལ་བཏང་བ་ཡིན་ན་ད་ཨ་མི་རི་ཀ་བཏོན་པ་ནང་བཞིན་ཚང་མ་འདྲ་ཅིག་དེ་ཨི་རན་གྱིས་མོས་མཐུན་བྱས་ཡོད་པ་ཡིན་ན་དེ་ནི་གྲོས་མོལ་བྱེད་དགོས་དོན་གྱི་གནད་དོན་དེ་འདྲ་ཅིག་ཆགས་ཀྱི་འདུག་དང་མི་འདུག་ཟེར་དུས་ཙམ་པ་དེ་རང་བཞིན་གྱི་ཡང་དྲི་བ་ཅིག་ཆགས་བསྡད་པ། ད་ལྟ་གྲོས་མོལ་གཉིས་པ་དེ་བྱེད་དགོས་རེད་ཟེར་དུས་ཙམ་པ་གཙོ་བོ་དེ་གནད་དོན་འདི་ལྟ་བུ་གི་གལ་ཆེན་དེ་འདྲའི་མ་འགྲིག་པའི་གི་རྒྱུ་མཚན་དེ་ནི་གྲོས་མོལ་གཉིས་པ་བྱེད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་ཨ་ནི་སྐད་ཆ་འདི་འདྲའི་ཅིག་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨི་རན་གྱིས་ཨ་ནི་ལན་འདེབས་ཅི་བྱས་འདུག་ཟེར་ཙམ་པ་ཨི་རན་གྱི་ཆེས་མཐོའི་གི་མི་སྣ་དེ་ཚོ་ད་དཔེ་འདྲ་ཆ་བཞག་ན་ཨི་རན་གྱི་སྲིད་འཛིན་རེད། དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་རེད། ད་དེ་ཚོ་གི་གཙོ་བོ་བཤད་རྒྱུ་དེ་ག་རེ་བཤད་གི་འདུག་ཟེར་ཙམ་པ་ད་ད་ཌོ་ནལ་ཊམ་གྱིས་སྐད་ཆ་འདི་འདྲའི་འཛམ་གླིང་གི་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ཡང་ན་གསར་ཁང་ནང་ལ་ཁྱབ་པའི་རྗེས་ལ་རེད། ད་དེ་དང་འབྲེལ་བའི་ཁོ་རང་ཚོ་གི་ལན་རྒྱག་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ད་ལྟ་ཌོ་ནལ་ཊམ་གྱིས་ཞི་འགྲིག་ཟེར་ནོ་རྒྱུ་འདི་འདྲ་ཡིན་ན་ད་སྔོན་མ་ཁོ་རང་ཚོ་གི་བཤད་པ་ནང་བཞིན་ཨ་མི་རི་ཀ་གིས་ཨི་རན་གྱི་འབྱུང་ངེས་པའི་གི་ད་ཨ་མི་རི་ཀ་ཐོག་ལ་ཉེན་ཁ་བཟོ་གི་འདུག་ཟེར་ཡ་གི་དེ་འདྲ་གི་ཚིག་བེད་སྤྱོད་གཏོང་རྒྱུ་ཡོད་ལེ་མ་རེད། Imminent threat ལབ་ཡ། ད་དེའི་ཚིག་དེ་ཚུར་ཁུར་ཡོང་ནས་ད་ལྟ་ཅི་བཤད་ཡོང་དུས་ཟེར་ཙམ་པ་ད་ངེས་པར་དུ་འབྱུང་དགོས་པའི་གི་ད་ཞི་འགྲིག་ཟེར་ཡ་ཅིག་རེད་བ། Imminent peace deal ལབ་ཡ། ད་གང་ལྟར་དེ་འདྲ་ཅིག་གནད་དོན་ཆགས་ཡོང་གི་འདུག་ཟེར་ནས་ཁོ་རང་ཚོ་གི་སྐད་ཆ་དེ་འདྲ་བཤད། ད་དེ་བཤད་ཡོང་དུས་ཙམ་པ་ངེས་པར་དུ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་གི་དེ་ལ་ཕྱིར་འཐེན་རྒྱབ་རྒྱུ་དང་ཅིག་བསམ་ཚུལ་སྟོན་རྒྱུ་གི་གནད་དོན་མེད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་གི་རང་བཞིན་ཆགས་བསྡད་ཚུལ། ད་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་པ་དང་མཉམ་དུ་ཁོ་རང་ཚོ་གི་ཕར་ལ་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན། ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་ཁོ་རང་ཚོ་གི་ད་ཅིག་ཚང་མ་མོས་མཐུན་བྱས་སོང་ཅིག་རྡུལ་ཕྲན་དང་ལས་གཞི་ཚང་མ་བཤད་བསྡད་གི་འདུག་དེ་ཚོ་ཡིན་ན་ཨ་ནི་ཁོ་རང་གི་བཤད་རྒྱུ་འདི་ཚོ་ཚང་མ་ཅི་རེད་ཟེར་ཙམ་པ་བར་སྣང་ཁམས་ལ་ཁ་གྲངས་རྒྱག་ཡག་གི་གནད་དོན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་བར་སྣང་ཁམས་ལ་ཁ་གྲངས་རྒྱག་རྒྱུ་ཟེར་ཡོང་ཙམ་པ་ཡུལ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་ཆགས་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཆི་ཟེར་གི་རེད་ཅིག་དཔེ་བཞག་ནས་དེ་ནས་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ཡོང་རྒྱུ་མེད་པའི་གི་གནད་དོན་རེད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་ཨ་ནི་ཅིག་དངོས་ཡོད་གནས་སྟངས་དང་རྩ་བ་ཉིད་ནས་མ་མཐུན་པ་རེད་ཟེར་ནས། ད་རྡོག་རྡོག་ཆེ་བཤད་རྒྱུ་ཟེར་ན་ཨི་རན་གྱིས་ཨ་ནི་དེ་འདྲ་གི་མོས་མཐུན་བྱེད་རྒྱུ་དེ་གནད་དོན་རྩ་བ་ཉིད་ནས་བྱུང་མེད་ཟེར་ནས་ད་དེ་བཤད་ཡོད་ངོ་རེད་བ། དེའི་གི་ལན་འདེབས་ཅིག་བྱས་ཤག་ད་མཐའ་མ་དེ་ཅི་བཤད་ནས་ཟེར་ཙམ་པ་མཐའ་མ་དེ་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་འདི་ཚོ་ཡིན་ན་ཁོ་རང་གི་ཆི་ཟེར་གི་རེད་ད། ཅིག་ཡོང་རྒྱུ་མེད་པའི་གི་གནད་དོན་འདི་འདྲ་གི་ཐོག་ལ་ཨ་ནི་ཅིག་ད་སྟོང་བསམ་གཏོང་བསྡད་པ་ཟེར་གི་རེད་བ། ད་བསམ་བློ་སྟོང་བསམ་ཡོང་རྒྱུ་མེད་པའི་གི་གནད་དོན་ད་དེ་འདྲ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་ཟེར་ནས་ དེ་འདྲའི་གི་ཨི་རན་གི་ངོས་ནས་ལན་བརྒྱབ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་འབྱུང་ལ་ཉེ་བའི་ཡོང་ལ་ཉེ་བའི་གི་ད་གྲོས་མོལ་ཐེངས་གཉིས་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་དང་ཨི་རན་སྲིད་གཞུང་གཉིས་བར་ལ་ཆེས་རྣོ་ངར་ཆེ་བའི་གི་རྩོད་གླེང་ཆེ་ཤོས་ཅིག་འདི་རིགས་ཀྱི་གནས་ཚུལ་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཤོག་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོག་ཁྱོང་ཚོ་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།